ཉམས་ཆག་ཆེ་ཤོས་དེ་ང་ཚོ་ད་ལྟ་ད་རྩ་དོན་དེ་ཏོག་ཙམ་ཉམས་འགྲོ་གི་འདུག་རྣམ་པ་ཚོ་གཟིགས་དང་རེ་བ་གི་འདུག་དེ་འདྲ་ཡིན་ཙང་ང་ད་ད་རེས་མི་མང་གི་རྒྱབ་སྐྱོར་ཞིག་གནང་ནས་ཡིད་ཆེས་ཞིག་གནང་ནས་གོ་སྐབས་ཞིག་གནང་བ་ཡིན་ན་ངེད་ཀྱི་ངོས་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་རང་ཨ་ནི་ཅིག་ཁ་ཕྱོགས་འདི་གང་ཐུབ་ཐུབ་ཅིག་ད་རྩ་དོན་ཕྱོགས་ལ་ཁྲིད་ཐུབ་ཡས་ཀྱི་ཐབས་ཤེས་གང་ཐུབ་ཐུབ་བྱེད་ཀྱི་ཡིན། གཅིག་ཡང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཅིག་ཏོག་ཙམ་ཅིག་ཚགས་ཚུད་པོ་འདྲ་ཅིག་ཡོང་བ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མར་རྐང་པ་འཐེན་ཡང་དགའ་པོ་ཞུ་གི་འདུག་ག་ཆབ་སྲིད་ཀྱི་ངོ་བོ་ཐོག་ནས་Resolve Tibet Act དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བསྡད་དང་། རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བསྡད་མཁན་འདི་ལ་ཁ་གཏད་བཅག་བསྡད་མཁན་རྒྱལ་ཁབ་གཅིག་ཡོད་མ་རེད་བ། དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་གནས་ཚུལ་རྫུན་མ་སྤེལ་གྱི་ཡོད་རེད་བ། Disinformation, misinformation ཟེར་ཡག་ཚོ་བྱེད་ཀྱི་ཡོད་དུས་ཙམ་པ་འདི་ཚོ་ལ་ཡང་ཁ་གཏད་བཅག་ཡ་ལ་ད་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་ཅིག་ཟིན་པ་རེད་བ། རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཁྱབ་ཁོངས་རེད་ཟེར་ཡ་དེ་འགྲེལ་བཤད་བརྒྱབ་བསྡད་ཡ་དེ་ལ་ངོས་ལེན་མེད། དེ་ཟེར་དུས་ཙམ་པ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་འགྲུབ་ཀྱི་ཡོད་རེད་བ། འོ་འདི་འདི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་དང་བོད་འདི་ད་དུང་དཀའ་རྙོག་སེལ་རྒྱུ་ཡིན་པའི་གི་དཀའ་རྙོག་ཡིན་པ་དང་། ཨ་ནི་བོད་ཟེར་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པའི་གི་བོད་ཆོལ་ཁ་གསུམ་གྱི་བོད་འདི་ཆ་ཚང་ཡིན་པ་འདི་ཁྲིམས་ཡིག་འདིའི་ནང་གསལ་བསྡད་ཡོད་དེ་ཨ་མི་རི་ཀའི་གཞུང་གི་ཁྲིམས་ཆགས་བསྡད། Resolve Tibet Act དེ་གཏན་འབེབས་བྱས་པ་ནས་བྱས་བྱས་ཨ་ནི་ང་ཚོའི་ཕ་གིའི་ཁེ་ན་ཌ་ཨ་རི་ག་ས་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་བོད་པ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གྲོས་ཆོད་ཅིག་བཞག་ཐུབ་ཡོད་རེད། ཨ་ནི་ན་ནིང་ཕྱི་ཟླ་10པ་11ཞིག་ནང་ང་ཕར་ཧོ་ལན་ནང་ཡིན་རེད། ང་ཕ་གིར་ཕྱིན་བྱས་ཕྱི་སྲིད་ལས་དོན་ཚོགས་ཆུང་ལ་ཡང་ང་ཚོས་ཉན་ཞིབ་ཅིག་བྱས་པ་རེད། སྐབས་དེ་དུས་ཙམ་པ་ངས་དོན་དག་ཁ་ཤས་ཤིག་ཞུས་ཡོད། འདི་གའི་འདི་གཞི་རྩ་བཞག་པ་དང་ད་ལོ་30དུས་དྲན་སྐབས་ལ་རི་ཆར་གྷེར་གྱིས་ཕ་གིའི་ཧེག་ལ་གཏམ་བཤད་བྱེད་གར་ཕྱིན་ནས་ཞོར་ལ་ཡ་ཧོ་ལན་གྱི་གྲོས་ཚོགས་འཐུས་མི་ཚོ་མཇལ་ནས་དེའི་རྗེས་ལ་ཡ་ཁོ་ཚོའི་གི་གྲོས་ཆོད་གསུམ་བཞག་ཡོད་རེད། འདི་ཧོ་ལན་གྱི་ལོ་རྒྱུས་ནང་ལ་ང་ཚོ་བོད་པའི་གི་གནད་དོན་སྒང་ལ་ཐག་གཅོད་གལ་ཆེན་པོ་འདུག་བྱས་ནས་བྱུང་ཡོད་རེད། ད་ནི་ཁ་སང་ཁ་ཉིན་རང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། European Parliament ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཧུང་ཀར་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་འདས་གྲོངས་ཕྱིན་པའི་གི་གནད་དོན་དང་འབྲེལ་བའི་ཡོད་ཐད་ནས་ད་ཆོས་དད་རང་དབང་གི་གནད་དོན་དང་འབྲེལ་ནས་ཡོ་རོབ་གྲོས་ཚོགས་ཀྱིས་འདུག་བྱས་ནས་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡའི་དེ་བ་ལས་བྱུང་ཡོད་རེད། གང་ལྟར་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་བོད་པའི་གནད་དོན་འདི་འཛམ་གླིང་ནང་ལོགས་ལ་ཡ་ང་ཚོ་བོད་པ་མང་པོ་ཞིག་ཡོད་མ་རེད་དེ་ཡིན་ནའི་ཅིག་མ་ཤི་བ་བྱས་བྱས་ལྷག་ཐུབ་པ་བྱུང་ཡ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། མི་དཀྱུས་མ་ང་ཚོ་རོ་ཆེ་ལས་ཨ་ནི་ཆེ་མཐོང་སྤྲད་ཡ་དེ་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ང་རང་ཚོའི་ལས་ཀ་བྱེད་ཡ་དེ་ཡིན་པས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་ཚོ་གྲོགས་འཕྲིན་ལས་སོ་སོ་སོའི་གི་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་ནས་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱས་པ་ཡིན་ན་ཨ་ནི་དོན་དག་ཅིག་འགྲུབ་པའི་འདུག་བ། ཚང་མ་ལོ་མཉམ་རུབ་བྱས་ནས་འཆམ་པོ་བྱས་ནས་བྱས་པ་ཡིན་ན་དོན་དག་འགྲུབ་པའི་འདུག་བ་བྱས་ནས་དེ་ངས་ཞུ་ཐུབ་ཀྱི་ཡོད། སོ་སོའི་ལས་ཀ་བྱེད་ཡ་དེ་ཚུལ་དང་ལྡན་པ་མ་བྱས་པ་བྱས། ཨ་ནི་དབྱེ་འབྱེད་བྱེད་ལྐོག་ཟ་བྱེད་འདྲ་མི་འདྲ་བྱས་པ་ཡིན་ན་མི་ལ་ཕར་བཤད་ཡ་གི་སྤོབས་པ་དེ་ཡོང་གི་མི་འདུག་ཨ། སོ་སོའི་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན་མི་སུ་གཅིག་གིས་འཚེར་དགོས་ཡ་མི་འདུག་ཨ། ཁྱེད་ཀྱིས་འདི་ངས་འདི་འདྲ་བྱས་བྱས་པ་དེ་སུས་ཧ་གོ་ཡོང་ཟེར་སུས་རྐུབ་བརྟོལ་ཡོང་བསམ་བྱས་དེ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་དུས་ཚོད་གང་ཡོད་པ་དེ་ག་དེ་ང་ཚོས་མར་ལས་ཀ་རང་ག་ལ་བཏང་བྱས། ཨ་ནི་ད་གྲུབ་འབྲས་ཐོན་མ་ཐོན་ཟེར་མཁན་དེ་ང་རང་ཚོ་ལག་པ་གཅིག་པུ་ཡོད་མ་རེད། དེ་ཡིན་དུས་ཙམ་པ་འབད་བརྩོན་བྱེད་དགོས་དེ་ལྷོད་མེད་བྱེད་དགོས་རེད་མ་གཏོགས་མི་མང་གི་འོས་འཕེན་བྱས་ཡར་སྐྱེལ་ཨ་ནི་སྐྱིད་པོ་བཏང་བྱས་བསྡད་ན་ཡོང་མ་རེད། མ་འོངས་པ་རྒྱ་ནག་ལ་འགྱུར་བ་ག་འདྲ་ཅིག་འགྲོ་སྲིད་ས་རེད་ཟེར་ཡག་གི་གནས་སྟངས་ང་ཚོ་ད་ལྟ་མདུན་ཞིག་ལྟ་གི་ཡོད། གནས་སྟངས་རེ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 ་གི་འོག་ནས་བོད་པ་ལ་གོ་སྐབས་ག་རེ་ཡོང་གི་རེད། བོད་པ་ལ་གདོང་ལེན་བྱེད་དགོས་ག་རེ་ཡོང་གི་རེད། འདི་ཚང་མ་ལྟ་དགོས་པ། འདི་བལྟས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་འགྱུར་འགྲོས་འགྲོ་གི་འགྲོ་གི་འགྲོ་གི་ང་ཚོ་བསྐྱར་ཞིབ་བྱེད་ཀྱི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 ་ཕྱིན་པ་ཡིན་ན། མ་འོངས་པར་གནས་སྟངས་ཅིག་བྱུང་པའི་སྐབས་ལ་ང་ཚོ་ལམ་སང་གོམ་པ་རྒྱབ་ཆོག་ཆོག་ཡོད་རེད་ད། དེ་མ་གཏོགས་ཅིག་གི་གནས་སྟངས་ཅིག་དངོས་སུ་བྱུང་བ་ཡིན་ན་ང་ཚོ་གྲ་སྒྲིག་མེད་ན་ད་གཞི་ནས་ཉམས་ཞིབ་བྱས་བསྡད་ཡོད་རེད་བ། ཨ་ནི་གོ་སྐབས་དེ་ཉི་མ་གཉིས་ཡོང་སྲིད་ཀྱི་རེད། བདུན་ཕྲག་གཅིག་ཡོང་སྲིད་ཀྱི་རེད། ཟླ་བ་གཅིག་ཡོང་སྲིད་ཀྱི་རེད། ལོ་གཅིག་ཡོང་སྲིད་ཀྱི་རེད། དེང་སང་གི་དུས་ཚོད་དེ་མྱུར་པོ་ཞེ་པོ་མྱུར་པོ་ཞེ་པོ་ཡིན་པས་སོང་ཙང་གོ་སྐབས་ད་ལྟ་མཐོང་གི་མཐོང་གི་ལ་བརླག་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། དམ་འཛིན་བྱས་མ་ཐུབ་ན། འོ་འདི་གཅིག་ང་ཚོ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། གཉིས་པ་གཅིག་འདི་ད་ད་ལྟ་ང་ཚོའི་དུས་ཚོད་དེ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཡོད་དུས། འཛམ་བུ་གླིང་ལ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་སྲིད་སྐྱོང་ཟེར་ཡ། ཨ་ནི་སྤྱི་འཐུས་ཟེར་ཡ། ཚོགས་གཙོ་ཚོགས་གཞོན་ཟེར་ཡ། ཁྲིམས་ཞིབ་པ་ཟེར་ཡ་ཚོ་ག་པར་འགྲོ་བ་ཡིན་ནའི་འཛམ་བུ་གླིང་གི་ཆེ་མཐོང་སྤྲད་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཆེ་མཐོང་དེ་ཡོང་གི་ཡོད་རེད་བ། འདི་ཡོང་གི་ཡོད་དུས་ཙམ་པ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། ང་ཚོས་རྒྱལ་ཁབ་གཞན་པ་ལ་འབྲེལ་བ་ཏོག་ཙམ་ཤུགས་ཆེ་བྱས། འབྲེལ་བ་བྱེད་སྟངས་དེ་ཡང་སྒྲིག་འཛུགས་དང་ལྡན་པའི་ཐོག་ནས་བཟོ་དགོས་ཀྱི་འདུག་ཨིན་ཇིའི་སྐད་ནང་ལ་ཡིན་ན། Institutionalize བྱེད་དགོས་ཀྱི་འདུག་ང་ཚོས་ཞེ་པོ་ཅིག་འཇོན་ཐུབ་ཡོད་མ་རེད། ད་ལྟ་ལོ་4་དེ་ནང་ལོགས་ལ་ཞེ་པོ་ཅིག་འཇོན་ཐུབ་ཡོད་མ་རེད་དེ། ཡིན་ནའི་སྲིད་སྐྱོང་གི་མིང་ཅིག་འཁྱེར་ནས་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཁྱུག་ཙམ་མཇལ་གོ་སྐབས་ཅིག་བྱུང་བ་རེད། རྒྱུ་མཚན་མི་འདྲ་གི་ཐོག་ནས་རེད། ད་ལྟ་ཉེ་བའི་ཆར་ལ་ཡ་ཅེཀ་རི་པབ་ལིག་གི་སྲིད་འཛིན་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡ་མཇལ་ཁ་བཅར་བའི་སྐབས་དེ་ང་ཚོའི་ཟུར་དུ་ཐུག་པའི་གོ་སྐབས་ཅིག་བྱུང་བ་རེད་བ། དེ་ཚོའི་གྲངས་ཀ་དེ་གཞུང་མང་དཔེ་ལྟ་ས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་རྒྱལ་ཁབ་ཀྱི་འགོ་ཁྲིད་ག་ཚོད་མང་ང་ད་ལྟ་ང་ཚོའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ག་ཚོད་བཟོ་ཐུབ་པ་ཡིན་ནའི་མ་འོངས་ལོ་15་20་རྗེས་ལ་སླེབས་མཁན་གྱི་སྲིད་སྐྱོང་ཚོ་ལ་མཐོང་དེ་ག་རང་ཡོང་ཐུབ་ཡ་ཆེ། ག་རེ་ཟེར་ན་རྒྱལ་ཁབ་མང་ཆེ་བ་ཅིག་གིས་སྔས་མ་སྲིད་སྐྱོང་ཚོ་ལ་ག་རེ་བྱེད་འདུག་འདི་ལྟ་གི་རེད་བ། ཨོ་སྔས་མ་འདི་ལ་འདི་བྱེད་འདུག་ད་འདི་གཅིག་པ་བྱེད་དགོས་རེད་ཟེར་ལབ་འདུག་མར་བཏང་ན་འགྲིག་གི་མ་རེད་ཟེར། འདིའི་ལམ་ཁ་འགྲོ་སྟངས་ཅིག་ཡོད་རེད། པི་རི་སི་ཌེན་སི་ལབ་ཡ་ཅིག་དེ་ཡིན་དུས་ཙམ་པ་འདི་ཚོ་བྱེད་ཁ་སྒང་ལ་ང་ཚོ་ལས་ཀ་གཉིས་གལ་ཆེན་པོ་ད་དུང་བྱེད་དགོས་ཡ་དེ། ད་ང་ཚོ་ལས་ཀ་འགོ་ད་བཙུགས་བཞག་ཡོད་རེད། ད་ཡིན་ནའི་བྱེད་དགོས་ཡ་དེ་ནས་མང་པོ་ཡོད་རེད། དཔེར་ན་ང་སྒེར་འདྲ་པོ་ཕྱིན་པ་ཡིན་ན་འདི་བ་ལ་པུ་ལིས་བཏང་བྱེད་ཡ་ཚོ་ང་ཞེ་པོ་ཞེ་པོ་དགའ་པོ་མེད། དཔེར་ན་ད་ལྟ་འདྲ་པོ་བྱས་ན་ང་ཚོ་ལ་སྦེལ་ཇམ་ལ་འགྲོ་བ་ཡིན་ན་ང་རྒྱལ་ཁབ་དབུ་ཁྲིད་ཅིག་གི་མཐོང་འདྲ་པོ་འདྲ་ཞིག་སྤྲད་ཀྱི་ཡོད་རེད། ང་ཚོ་གིས་མོ་ཊ་ནག་པོ་ཞིག་སྤྲད་ཀྱི་ཡོད་རེད། སྦག་སྦག་གསུམ་བཏང་གི་ཡོད་རེད། ང་ཚོ་ཕར་ཚུར་འགྲོ་དུས་ལམ་ཁ་ཚང་མ་བཀག་གི་རེད། རྒྱལ་ཁབ་དབུ་ཁྲིད་ཅིག་འགྲོ་ན་དེ་འདྲ་བྱེད་ཀྱི་རེད་བ། ད་དེ་ང་སྒེར་ལ་ང་འདོད་པ་ཅི་རེད། སོ་སོ་བཙོན་ཁང་ནང་འཛུལ་བ་འགྲོ། ཕྱི་ལོགས་ཅིག་འགྲོ་ན་ཁོ་ཚོར་ལན་སྤྲད། ག་པར་འགྲོ་ནས་ཡང་པུ་ལིས་དང་སྦག་སྦག་དང་ཚང་མ་བཏང་པན་པན་པན་ལ་འགྲོ་དགོས་རེད་བ། དེ་ནང་བཞིན་བྱས་ནས་ད་དཔེར་ན་ཨོ་སི་ཁྲི་ཡ་ལ་ང་ཚོ་ལ་སྲུང་སྐྱོབ་བཏང་གི་ཡོད། སུད་སི་ལ་བཏང་གི་ཡོད། པོར་ཊུ་གལ་ལ་བཏང་བ་རེད། དེ་ཚོ་ཕྲན་ཁ་དེ་ཆུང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 ་རེད་དེ། ཡིན་ནའི་དེ་ཚོ་ཚང་མ་ལོ་ང་སྒེར་གྱི་འདོད་མ་འདོད་སྐད་ཆ་མ་རེད། མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལབ་ཡ་ཅིག་ལ་མཐོང་སྤྲད་ཀྱི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་ལ་མཐོང་སྤྲད་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་དེ་ཆེ་མཐོང་དེ་མུ་མཐུད་ནས་ལྷག་ཡ་ད་ལྟ་ནས་ང་ཚོ་དཀའ་ལས་རྒྱག་གཅིག་འདི་བྱེད་དགོས། ད་སྔས་མ་སེ་ནེ་ཊར་རེད། ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་ཆགས་བསྡད་ཡོད་རེད། ད་Secretary of State ཟེར་གྱི་རེད་བ། མར་ཁོ་རུ་བི་ཡོ། ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་ངས་2་པའི་27་ལ་ཁོ་རང་ལ་ཕྱག་བྲིས་ཕུལ་བ་ཡིན། འདིའི་ལན་དེ་ཆེད་མངགས་ཁོ་རང་30་དུས་དྲན་ཉིན་མོ་བཏང་བ་རེད། ཁོ་གནད་འགག་ཅིག་བརྩིས་ནས་བཏང་བ་རེད། དེའི་ནང་དོན་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་པ་དང་། ཨ་ནི་བོད་མི་དེ་གའི་དེ་ལ་ཡང་ཆེ་མཐོང་ལྡན་པའི་ཐོག་ནས་དང་རང་དབང་གི་ཐོག་ནས་གནས་ཐུབ་ཡ་ལ་ཡང་ཨ་ནི་རྒྱབ་སྐྱོར་ཡོད་ཟེར་ནས་དེ་འཁོད་བསྡད་ཡོད་རེད། དེ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཅིག་གིས། ང་སྤེན་པ་ཚེ་རིང་གལ་ཆེན་པོ་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་གོ་གནས་ཅིག་ལ་ཨ་ནི་ཕྱག་བྲིས་གནང་བ་འདི་ཕལ་ཆེར་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡང་ཆབ་སྲིད་ཀྱི་གནད་འགག་རེད། ཁྱེད་རང་ཚོས་དེ་Prime Minister Mark Carney ལ་ང་ཚོས་འཚམས་འདྲི་ཕུལ་བའི་སྐབས་ལ་ཨ་ནི་སྲིད་སྐྱོང་མིང་གང་ཚུར་ལེན་ནས་ཡོང་གི་འདུག་བ། འདི་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་མི་འདུག་བ། འཚམས་འདྲི་ཕུལ་ཡ་རེད། ཡིན་ནའི་ལན་དེ་ཨ་ནི་སྲིད་སྐྱོང་CTA Central Tibetan Administration ལ་འདུག་སླེབས་ཡོང་དུས་དེ་ལ་ཡང་ངོས་འཛིན་ཅིག་བཏགས་རེད་བ། དེ་མ་གཏོགས་གཅིག་གིས་ལན་བཏང་མ་རེད་བ། དེ་ཚོ་ལ་གནད་འགག་ཡོད་ཆབ་སྲིད། དེ་དང་མཉམ་དུ། རྒྱལ་ཁབ་མི་འདྲ་མི་འདྲ་ནས་གོ་སྟོན་འདི་ང་ཚོ་ལོ་གཅིག་གང་ཚང་སྲུང་བརྩི་བྱེད་ཡ་ཡིན་པའི་སོང་ཙང་། ཨ་ནི་རྒྱལ་ཁབ་མི་འདྲ་ནས་ཡང་སྐུ་ཚབ་ཚོགས་ཆུང་དེ་ནས་ཕེབས་ཐུབ་ན་ཟེར་ནས་ཁ་སང་ཨ་མི་རི་ཀ་ལ་ཞུས་ཡོད། ཨ་མི་རི་ཀ་ལ་བདུན་ཕྲག་གཉིས་ཤིག་བཏང་བ་རེད། གྲོས་ཆོད་བཞག་ཡ་དང་། རྡ་རམ་ས་ལ་ལ་ཡང་Congressional Delegations ལབ་ཀྱི་རེད། ཁོང་ཚོ་ཟླ་ཉིན་ཆིབས་བསྒྱུར་གནང་ཕེབས་པ་རེད། ཨ་ནི། རྗེས་ལོ་ད་འདི་ལོ་ནང་ལ་ཡིན་ནའི་རེད། རྗེས་ལོའི་ནང་ལ་ཡིན་ནའི་རེད། གང་ལྟར་གོ་སྟོན་གྱི་དུས་ཡུན་འདི་ནི་ང་ལ་ཨ་ནི་གྲོས་ཚོགས་འཐུས་མི་ཡིན་ནའི་རེད། འཛིན་སྐྱོང་གི་མི་སྣ་ཡིན་ནའི་རེད། གང་མང་མང་ཅིག་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་ཞུས། གོ་སྟོན་གྱི་སྲུང་བརྩི་དང་མཉམ་དུ་ཨ་ནི་བོད་དོན་ལ་རྒྱབ་སྐྱོར་འདི་གས་ཨ་ནི་ཤུགས་ཆེན་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། རྡ་རམ་ས་ལ་ལ་ཡར་ཅིག་ཕེབས་ཐུབ་པ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་ཅིག་ཞུས། ཉི་མ་གཉིས་གསུམ་གྱི་རིང་ལ་བོད་དོན་རྐྱང་རྐྱང་ཅིག་སྐོར་ལ་བཤད་བསྡད་ཀྱི་རེད་བ། དེ་མ་གཏོགས་ང་ཚོ་ཕར་ཁོང་ཚོ་ཐུག་ག་ཕྱིན་པའི་སྐབས་དེ་བ་ལ་ཨ་ནི་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་དེ་འདྲ་ཅིག་མ་གཏོགས་ང་ཚོ་དུས་ཚོད་ཡོང་གི་ཡོད་མ་རེད། ཨ་ནི་ཕ་གིར་རྡ་རམ་ས་ལ་ལ་ཉི་མ་གཅིག་གཉིས་བསྡད། སྐུ་མདུན་མཇལ་ཁ་ཅིག་ཞུས། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཆ་ཚང་ཅིག་བལྟས་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་དཔེ་མི་ཚེ་ཁོ་རང་གྲོགས་པོ་ཆགས་ཀྱི་འདུག་ཨ། Your Holiness, Hillary and I are honored to join with your countless admirers all around the world in wishing you a very happy 90th birthday. Throughout your life, you've been one of our world's greatest voices for peace. To my friend, the Dalai Lama, Your Holiness, the world is a troubled place, and we need your spirit of kindness and compassion and love more than ever. Thank you for the example you set. My dear friend, His Holiness the Dalai Lama. It is humbling to realize that you've been a leader on the world stage for longer than I've been alive. You've shown generations what it means to practice compassion and speak up for freedom and dignity. Not bad for someone who describes himself as a simple Buddhist monk. ཨ་ནི་རྒྱལ་སྤྱིའི་གསར་ཤོག་ནང་ཡིན་པས་ནས་བོད་དོན་ཐོག་ལ་བྲིས་ཡ་དེ་ཉུང་ཉུང་འགྲོ་གི་འདུག་བ། དེ་དངོས་གནས་ད་ཚང་མས་ཀྱི་བློ་འཚབ་སྐྱེ་དགོས་ཡ་གི་དེ་རེད་སོང་། ག་ཅི་ང་ཚོ་ད་དེ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དེ་བཙན་བྱོལ་ནང་ལ་ཕེབས་དགོས་ཡ་དང་བཞུགས་དགོས་ཡ་དང་ང་ཚོ་དེ་སྒྲིག་འཛུགས་དེ་དེ་གནས་དགོས་ཡ་དེ་ང་ཚོ་གཙོ་བོ་དེ་ད་འདི་རེད་བ་ད། རྩ་དོན་དེ་རེད་བ། འཐབ་རྩོད་དེ་རེད་བ། ད་འདི་ཉམས་པ་ཡིན་ན་ཨ་ནི་དངོས་གནས་ད་ང་ཚོ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རྒྱལ་སྤྱིའི་གསར་ཤོག་ནང་ཡིན་པས་ནས་བོད་དོན་ཐོག་ལ་བྲིས་ཡ་དེ་ཉུང་ཉུང་འགྲོ་གི་འདུག་བ། དེ་དངོས་གནས་ད་ཚང་མས་ཀྱི་བློ་འཚབ་སྐྱེ་དགོས་ཡ་གི་དེ་རེད་སོང་། དེ་རིང་ཞུ་ཡ་རེད། དེ་ནས་ད་ང་ཚོའི་བོད་ཀྱི་གནས་ཚུལ་འདི་བརླག་འདུག་བརླག་མི་འདུག་འཛམ་བུ་གླིང་འདི་ནང་གནས་འདུག་གནས་མི་འདུག་ཟེར་ཡ་དེ་ཚད་འཇལ་ས་གཙོ་བོ་གཅིག་དེ་གསར་འགོད་བརྒྱུད་ལམ་ཆགས་ཀྱི་ཡོད་རེད། བརྒྱུད་ལམ་ཁག་དེ་ག་ད་ད་ལྟ་བཀའ་ཤག་རང་གི་ཨ་ནི་བཀའ་ཤག་རང་ལ་ཡང་སླེབས་ནས་ད་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། དེ་ཚོ་ལ་ཡང་བཅར་འདྲི་ཞུས་བྱས་ང་ཚོས་ཕར་ལན་བརྒྱབ་བཞག་པ་དང་། འཛིན་སྐྱོང་ངོས་ནས་བྱས་བཞག་པ་དེ་གས་ད་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱིས་གསུངས་བཞག་པ་དེ་ཚོ་མ་བརྩིས་པ་འདྲ་པོ་ཕྱིན་པ་ཡིན་ནའི་ཕལ་ཆེར་ང་ཚོ་ཉི་མ་བཞི་ལྔ་ནང་ལོགས་ལ་གནས་ཚུལ་རེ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 ་འཛམ་བུ་གླིང་ནང་ལ་ཐོན་ཡོད། ད་ཨེ་ཝ་རེཇ་སྤྱི་སྙོམས་བྱས་པ་ཡིན་ན་དེ་འདྲ་ཅིག་ཐོན་ཡོད་བསམ་པ་ཅིག་ཡོད། གྲངས་ཀ་ཆ་ཚང་ཅིག་ང་ཚོ་བསྡོམས་ནས་ག་དེ་ཉར་བཞག་ཡོད་རེད། འདིའི་སྒང་ལ་ད་ལྟ་གོ་དོན་སུ་འདྲ་པོ་ཕྱིན་པ་ཡིན་ན་གོ་དོན་གཅིག་པུ་ལ་ཡ་ད་རིང་གོ་དོན་འདི་ད་མི་ཚགས་པར་རྒྱག་མཁན་འཛམ་བུ་གླིང་ཚགས་པར་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོང་བ་རེད། 216་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་པ་རེད། ད་འདི་ནང་ནས་ཚགས་པར་རྒྱག་མཁན་སྐད་གྲགས་ཆེ་རིགས་ཆེ་ཚེ་གནས་ཚུལ་བཙོང་མཁན་རིགས་ད་ལྟ་ཨེ་ཇེན་སི་དེ་རིགས་ཡོད་རེད་པ། དེ་ཚོ་མང་པོ་ཅིག་ཡོང་བྱས་ད་216་དེ་སོ་སོ་སོ་ས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་རྡ་རམ་ས་ལ་སླེབས་པ་རེད། དེ་ཡིན་པ་བྱས་དེ་བདུན་ཕྲག་གཅིག་ཞེ་ག་བསྡད་བྱས་གནས་ཚུལ་གཅིག་གཅིག་པོ་མ་ཡིན་པ་བྱས་བྱས་རིམ་པ་ཁ་ཤས་ཅིག་བཏང་ནས། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་ད་རིང་གོ་དོན་གྱི་གནས་ཚུལ་འདི་ཨ་ནི་བྱུང་ཡོད་རེད། འདི་ཚོས་ད་ཚགས་པར་ཉར་ཡ་འདི་ཚོ་ཡོང་ཡ་འདི་ཚོ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་སྐུ་མདུན་གྱི་ད་མཚན་སྙན་གྲགས་དང་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་འཛམ་བུ་གླིང་འདིའི་ནང་ལོགས་ལ་ཤུགས་རྐྱེན་ག་ཚོད་སྤྲད་ཐུབ་མཁན་གྱི་མི་སྣ་ཞིག་ཡིན་པ་དེ་ཁོང་ཚོས་ཤེས་ཀྱི་ཡོད་པ་སོང་ཙང་། རྒྱལ་ཁབ་རང་བཙན་ཡོད་མཁན་ཚོས་རྒྱ་ནག་ལ་ཞེད་ནས་ད་ཅིག་གི་བྱེད་མ་ཐུབ་མ་གཏོགས་ཅིག་གི་གཞན་པ་བརྒྱུད་ལམ་ཁག་ཏུ་དོ་སྣང་སྤྲོད་སྟངས་ཅིག་ལ་ཧང་སང་བ་རེད། དེ་བཞིན་ང་ཚོ་ལོ་རྒྱུས་ནང་ལ་ཡང་ཨ་ནི་ཚགས་པར་རྒྱག་མཁན་216་ཞིག་རྡ་རམ་ས་ལར་དུས་གཅིག་སླེབས་རེད་ཟེར་བྱུང་ཡོད་མ་རེད། ད་89་ལོ་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་དེ་འཛམ་བུ་གླིང་ནང་རྒྱ་ཁྱབ་ཆེན་པོ་བྱུང་ཡོད། དེ་ཡིན་ནའི་སྐབས་དེ་དུས་ཙམ་པ་ཁོང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་མ་རེད་བ། ད་དེང་སང་སྤྱི་ཚོགས་དྲ་རྒྱ་ཡིན་དུས་ཙམ་པ་རྒྱ་ཁྱབ་ཞེ་པོ་ཅིག་འགྲོ་གི་ཡོད་པ། འོ་འདི་འདྲའི་གི་གནས་སྟངས་བྱས་རྗེས་ད་ང་ཚོ་བཀའ་ཤག་གི་སྤྱི་ཡོངས་ཀྱི་ཞུ་ཡ་འདི་ད་གོ་སྟོན་སྲུང་བརྩི་ཞུ་ཡ་འདྲ་པོ་ཕྱིན་པ་ཡིན་ན་ད་ལོ་ལོ་འཁོར་མོ་གཅིག་ད་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡ་འདི་ཚོ་གས་ད་གོ་སྐབས་དམ་འཛིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ནའི་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་འདི་ཚོ་བང་ཡག་པོ་མ་འགྲིག་ན་ཨ་ནི་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་བཀའ་ཤག་གིས་ཐབས་ཇུས་དང་ལྡན་པའི་ཐོག་ནས་བང་སྒྲིག་ད་རིང་གོ་སྟོན་ལ་ཡོང་མཁན་ཕྱི་རྒྱལ་དེ་ཚོ་མང་པོ་ཞེ་པོ་ཅིག་ཧང་སངས་བསྡད་ཤག་དེ་ཚོ་དཔེ་བང་སྒྲིག་སྟངས་ཁོ་རང་ཞེ་པོ་ཞིག་འདུག་ཤག་བརྒྱུད་ལམ་ཁག་ནང་ལོགས་ལ་དཔེར་ན་ང་ཕྱི་རྒྱལ་གྱི་འགྲོ་བ་ཡིན་ནའི་བརྒྱུད་ལམ་ཁག་གཉིས་གསུམ་ནས་བཤད་པ་ཡིན་ན་ང་ཕྱི་རྒྱལ་འགྲོ་བའི་འགྲོ་སོང་བཏང་བ་དེ་གོ་ཆོད་པ་རེད་ཟེར་ལབ་ཀྱི་ཡོད། ག་རེ་ཟེར་ན་ཁོ་གནས་ཚུལ་གཅིག་ཐོན་ཚར་དུས་ཙམ་པ་ལྟ་མ་ལྟ་ཟེར་མཁན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་ལྟ་ས་གི་གཞི་ཅིག་བཟོས་བཞག་ཡོད་རེད་བ། དེ་ཡིན་དུས་བོད་པའི་གནས་ཚུལ་དེ་རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ནང་ལོགས་ལ་ག་ཚོད་མང་ང་འགྲོ་ཐུབ་པ་འདྲ་བ་བྱས་ནས། བཀའ་ཤག་སྐབས་16་རིང་ག་ལ་ང་རང་སྒེར་གྱི་ཆ་བཞག་ང་རང་སྒེར་ཟེར་བ་ད་སྲིད་སྐྱོང་གི་ལས་འགན་གྱི་ཐོག་ནས་བཤད་པ་ཡིན་ནའི་BBC Hard Talk ཟེར་ལས་སླ་པོ་རག་མ་རེད། BBC Hard Talk ལ་སྐད་ཆ་བཤད་པ་རེད། Financial Times ལ་སྐད་ཆ་བཤད་པ་རེད། ABC ཆུ་ཚོད་1་ལྷག་ཞིག Australia Broadcasting Corporation གིས་ང་ཚོ་ཐད་ཀར་དེ་སྐད་ཆ་བཤད་དུས་ཚང་མ་རྒྱང་སྲིང་བཏང་བྱས་འདུག་བྱས་ནས་ད་ཚགས་པར་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་གནས་ཚུལ་ཐོན་ཐུབ་པ་དེ་འདྲས་བཀའ་ཤག་སྐབས་16་སྐབས་ལ་བྱུང་ཡོད། འདི་ནང་བཞིན་ད་སྒྲིག་འཛུགས་ཀྱི་འགྲོ་སོང་ཡིན་པའི་ནས་རེད་བ། ད་ལྟ་དངོས་གནས་20%་ལས་ཉུང་ང་མ་ཞིག་བཏང་གི་ཡོད་ས་མ་རེད། རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པ། ད་ང་རང་ཚོ་གོ་སྐབས་བཞག་མིན་ན་ངེད་ཀྱིས་འདི་ལ་གང་མང་མང་ཞིག་ཨ་ནི་སྒྲིག་འཛུགས་དངུལ་འཛིན་ནས་བཏང་དགོས་འདུག་ནས་འདྲ། ཡང་ཕྱི་ལོགས་ནས་ཐབས་ཤེས་བྱེད་དགོས་འདུག་ནས་ག་རེ་ཡིན་ནས་ད་རེད་བ། ལོ་རེ་རེ་གི་ད་ཅིག་དངུལ་འཛིན་འབྱོར་བ་འདིའི་ནང་ལ་ཡིན་པའི་ནས་ད་ཅིག་ཐད་ཀར་འཐབ་རྩོད་དང་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་འགྲོ་སོང་དེ་ད་ལྟ་ བརྒྱ་ཆ་ག་རེ་ཡོད་པ་དེ་ལས་གང་མང་མང་ཞིག་བཏང་ཐུབ་ཡས་ཀྱི། དེ་ད་ག་རང་རེད། རྒྱུ་མཚན་ནི་བཀའ་ཤག་གིས་ད་ག་རང་ཞུ་བསྡད་ཀྱི་ཡོད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། CTA is a necessity evil ཟེར་ནས། མེད་ན་མེད་ཐབས་བྱེད། ཡོད་པ་ཡིན་ན་དུས་ཚོད་མང་ང་འདི་འདིའི་སྒང་ལ་བཏང་དགོས་ཡ་ཅིག་བོད་མི་བཙན་བྱོལ་སྤྱི་ཚོགས་ཀྱི་བདེ་སྡུག་རང་སྒང་ལ་བཏང་དགོས་ཡ་དང་། ཆབ་སྲིད་སྒང་ལ་ཡིན་ནའི་ཆབ་སྲིད་སྒང་ལ་མི་གི་དུས་ཚོད་ཡིན་ནའི་རེད། ཨ་ནི་ཅིག་རྒྱུགས་འགྲོ་གྲོན་བཏང་ཡ་ཡིན་པ་ཡིན་ནའི་དེ་ཉུང་ཉུང་ཆགས་ཀྱི་ཡོད་པ་ཅིག་སྐད་ཆ་བཀའ་མོལ་གཅིག་རེད། ད་གཞན་པ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་བར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་དངུལ་དེ་ག་དེ་བཀའ་ཤག་གིས་ད་ལྟ་ཐབས་ཤེས་བྱས་བཞག་པ་འདིའི་བརྒྱུད་ནས་སྐོར་ར་འདྲ་བོ་ཞིག་ག་འདྲས་རྒྱག་དགོས་ཀྱི་འདུག་འདི་ལྟ་ནས་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གིས་ཆབ་སྲིད་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། འཛུགས་སྐྲུན་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། དེ་ཚོ་དྲན་ག་དེ་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་འདྲས་བྱེད་འདུག་གི་འདུག་ཨ་ནི་ཕྱིའི་རོགས་དངུལ་ཡོང་ཡ་དེ་ལས་དོན་བྱེ་བྲག་པ་ཆེད་དུ་ཡོང་གི་ཡོད་རེད། ད་ཡང་སེ་ཡང་སེ་ཞུས་པ་རེད། བཀུར་འོས་སྤྱི་འཐུས་རྣམ་པ་ནང་ལོགས་ནས་མང་པོ་གསུངས་སོང་། དེ་ལས་དོན་བྱེ་བྲག་པ་འདི་རང་སྒྲུབ་དགོས་ཀྱི་རེད་མ་གཏོགས། གཅིག་གིས་དེའི་དངུལ་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་གི་ཡིན་ཟེར་ལབ་ནས་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་གྲོན་གཏོང་དགོས་ཡ། དཔེར་ན་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་བྱས་ན། ད་ལྟ་2025-26་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་ང་ཚོ་ལག་པ་ཁོ་རང་འཆང་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་ཡ་ཡིན་ནའི་རེད། ས་གནས་ལ་སྐོར་སྐྱོད་གནང་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ལས་འགན་དེ་ག་དེ་ལ་དགོས་པ་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། ཕྱག་ལས་འགན་འཁྱེར་ནས་གནང་བ་འདྲ་བོ་བྱིན་པ་ཡིན་ན་དོན་དག་ཅིག་འགྲུབ་ཀྱི་རེད། གནད་འགག་ཆེན་པོ་ཡོད་རེད། དེ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་དང་བཀའ་བློན་ཚོ་གཅིག་པུ་ཕེབས་པ་གིས་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དམངས་གཙོའི་སྤྱི་ཚོགས་ཡོད་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཙམ་ཅིག་གིས་ཨོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་ཅིག་འདུག་ཨ་ཟེར་ཡ་གི་དེའི་ངོ་སྤྲོད་དེ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཕར་དྲིལ་བསྒྲགས་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་གི་དོན་དག་དེ་གས་དེ་ཚང་མ་ལོ་མཐུན་པ་བྱས་ནས་གསུང་ཐུབ་པ་འདྲ་བྱས་ན། འདི་ལ་ཡང་ཕན་ཐོགས་ངེས་ཅན་ཡོད་རེད། དེ་ཡིན་པའི་སོང་ཙང་བཀའ་ཤག་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་དངུལ་སྐར་མ་གཅིག་བཅག་ཡ་གི་སྐད་ཆ་ཡང་བཤད་མེད་ལ། གཅོག་ཆ་གང་ཡང་འཁྱེར་ཡ་མེད། འདི་ཆབ་སྲིད་ཀྱི་ལས་ཀ་རེད། དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཕྱིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་སྐབས་དེ་དུས་གུང་སེང་ལ་རེད་ཤག་ཚོགས་གཙོ་ཚོགས་གཞོན་མཇལ་བའི་སྐབས་ལ་ད་འདི་ག་རེ་བྱེད་དགོས་རེད་ཟེར་ནས་གསུངས་སོང་། རྒྱུན་ལས་ཀྱི་ཚབ་བྱས་ནས་ཕེབས་པའི་སྐབས་དེ། ད་འདི་ཚོགས་རྐྱང་གནང་མ་གཏོགས་ཅིག་ཡོད་མེད་སྐད་ཆ་ཁོ་རང་ཡོད་མ་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་བཏང་དགོས་རེད་མ་གཏོགས་དེ་མ་བཏང་ང་ཚོ་རྩ་བ་ཉིད་འགྲིག་གི་མ་རེད་ཟེར་འདི་ཞུས་པ་ཡིན། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་གི་ཨ་ནི་གཞོན་སྐྱེས་ཚོ་གི་ང་ཚོ་ལོ་འཁོར་ཚོགས་ཆེན་ཚོགས་ཡ་དེ་ཚོ་མུ་མཐུད་ནས་ཚོགས་ཀྱི་ཡིན། དེ་ཚོ་ང་ཚོ་དེ་བྱེད་དགོས་རེད་མ་གཏོགས་དེ་ཚོ་ཚང་མ་ལོག་དགའ་བ་ཡིན་ན་ཨ་ནི་རྒྱ་ནག་ལ་དགོས་ཡ་དེ་དངོས་གནས་ཆགས་ཀྱི་ཡོད་རེད་བ། ང་རང་ཚོ་གི་བྱེད་དགོས་ཡ་གི་གཞི་རིམ་དེ་ཚོ་བྱེད་མ་ཐུབ་པའི་གནས་སྟངས་ཆགས་ཡ། དེ་ཡིན་དུས་ཚང་མ་ཆབ་སྲིད་ཀྱི་རྒྱལ་སྤྱིའི་གི་སྟེང་ལ་བྱེད་དགོས་ཡ་དེ་ཚོ་ང་ཚོ་གཅོག་ཆ་དངུལ་སྐར་མ་གཅིག་བྱས་མེད་ལ། ང་ཚོ་བོད་མི་ཁ་ཤས་ཅིག་ལ་སྡོད་ཁང་གི་དཀའ་ངལ་འཕྲད་པའི་གི་དཀའ་ངལ་གཅིག་པོ་ཅིག་མ་རེད། འདི་འཕྲལ་སེལ་གྱི་དཀའ་ངལ་རེད། འདི་ང་ཚོ་ལྟ་ཐུབ་དགོས་ཀྱི་ཡོད་རེད། དེ་ལས་ལྷག་ཅིག་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན། རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་གནས་ཐུབ་པ་ཡིན་ན། ད་ལྟ་བར་དུ་འདས་པའི་ལོ་65་རིང་ལ་ཡང་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡས་ཀྱི་གནས་བབ་འདི་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ། འདི་རྒྱུན་གནས་ཐུབ་པ་ཡིན་ན་བོད་པའི་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཀྱི་ཡོད་རེད། འདི་ཕུགས་རྒྱང་རིང་པོ་གི་བསམ་བློ་རེད། རེད་བ། དེ་ཡིན་པའི་སོང་ཙང་དཀའ་ལས་རྒྱབ་དགོས་ཀྱི་ཡོད་ནའི་འགྲོ་སོང་བཏང་དགོས་ཀྱི་ཡོད་པ་ཡིན་ནའི་འདི་བྱེད་དགོས་ཀྱི་འདུག་ཨ་ནི་སློབ་གྲྭ་དང་མང་པོ་ཅིག་ལ་ཡ་སྒྲིག་འཛུགས་མང་པོ་ཅིག་ལ་དོ་ཕོག་འགྲོ་ཡ་འདི་ཚོ་ཁོ་ཉུང་རུ་བཏང་ཡ་གི་ཆེད་དུ། མ་འོངས་པ་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་ཚོད་དཔག་བྱས་བྱས་ཨ་ནི་ག་རེ་ཟེར་སྔོན་རྩིས་ནས་ཅིག་ང་ཚོས་འདི་ལ་ཡ་ད་ནད་པ་ལ་མ་སོང་ནས་སྔོན་འགོག་བརྒྱབ་པའི་བཟོ་འདྲ་ཅིག་གིས་བྱེད་ཐུབ་ཡ་གི་འབད་བརྩོན་འདི་ད་ལྟ་ལམ་ཁ་འདི་གར་འགྲོ་དགོས་ཡ་རེད། ད་འདི་དགོས་ཀྱི་མི་འདུག་ཟེར་ནས་གསུང་གི་ཡོད་པ་ཡིན་ན་ནི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་རེད། ཐག་གཅོད་དེ་བཞིན་གནང་ཡ་རེད། མང་ཚོགས་ལ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལ་ག་རེ་བྱུང་བ་འདི་ཞུ་ཡ་རེད་མ་གཏོགས་ཅིག་གིས་ཁོ་འདི་མ་ཡིན་པའི་གི་རྒྱུ་མཚན་གཞན་པ་ཅིག་ནི་ང་ཚོ་ཞུ་ཤེས་ཀྱི་མ་རེད། ག་རེ་ཟེར་ན་ང་ཚོས་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་དེ་བཀའ་ཤག་གི་དམ་བཅའ་ཅིག་རེད། ར་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་ཅིག་རེད། དེ་ཚོ་ཤེས་པ་བྱས་པ་ཡིན་ན་ང་ཚོ་དེ་ལས་འགན་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་བསམ་བློ་བཏང་དགོས། ད་ལས་འགན་སྒྲུབ་པའི་སྐབས་ལ། རིག་པ་བེད་སྤྱོད་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ནག་ཁུང་སྒང་ལ་འབར་ཉོག་རྒྱག་བསྡད་པའི་བཟོ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ནག་ཁུང་ནང་ལ་འབར་ཉོག་རྒྱག་པ་ནང་བཞིན་བྱེད་དུས་ཙམ་པ་ལ་ད་དཀའ་ལས་མང་པོ་ཞིག་བརྒྱབ་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན་འོ་དེ་ལས་བཅར་དེ་ལས་བཅར་དེ་ལས་བཅར་ཨ་ནི་དོན་དག་འགྲུབ་ཡ་མེད། ཨ་ནི་སོ་སོ་ཐང་ཆད་ནས་ལྷག་བསྡད་ཤག་ད་དཀའ་ལས་ག་ཚོད་བརྒྱབ་ནས་ཅིག་འགྲུབ་ཀྱི་མི་འདུག་བསམ་ཡ་བྱས་པ་དེ་མ་ཡིན་པ་བྱས་བྱས། ལས་ཀ་བྱེད་སྟངས་ཚོ་ཁ་གསལ་པོ། ལམ་ཁ་ཚོ་ཚང་མ་རྒྱུས་ལོན་བྱས། དེ་ནས་འདུག་འདུག་འདུག་འགྲོ་བ་ཡིན་ན་ཕ་གིར་སླེབས་ཀྱི་རེད་ད། གློག་བ་ཊན་འདི་མནན་པ་ཡིན་ན་བལབ་འདི་འབར་གྱི་རེད་ད་ཟེར་དེ་འདྲས་ཅིག་ཤེས་དགོས་པ་རེད་ད། དེ་ཙང་ད་ལྟའི་བཀའ་ཤག་གི་དེའི་བསམ་བློ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་འདྲས་ཅིག་ངང་ལམ་ཁ་འགྲོ་ཡ་ལ་འདུག་ཕྱིན་བྱེད་བསྡད་ཀྱི་ཡོད།